དེང་རབས་ཅན་གི་ཚན་རྩལ་ལ་བརྟེན་ནས་གནའ་དཔེ་ཆེན་པོ་སྲུང་སྐྱོབ་ཡེད་རྒྱུ། ལགས་སོ། ཞིག་གསོ་ཡེད་རྒྱུ། ཕྱོགས་ཡོངས་ནས་ཨེ་ཆོ་བེད་སྤྱོད་ཡེད་རྒྱུ། དེ་ནས་དགོངས་དོན་ང་ཆོ་འཛིན་ནས་དེ་ནས་2022ལོ་ནས་འགོ་འཛིན་ནི་ཡིན། ལགས་སོ། དེ་ནས་གཙོ་བོ་ཐོག་མ་ན་ཡིན་ཚུལ་ང་ཆོ་འདི་ནང་གནའ་དཔེ་པོ་ཏི་5000ཁ་ལ་ཟིག་ཡོད། དེ་ནས་སྲོལ་རྒྱུན་གི་ཨེ་ཆོ་སྲུང་སྐྱོང་ཡེད་རྒྱུ་ཐད་ནས་ང་ཆོ་པོ་ཏི་5000ཁ་ལ་གི་ཡོན་ཚད་པོ་གི་ཡིད་མཐུན། ལགས་སོ། ཡིད་མཐུན་དུང་བྲག་དེ་ནས་ལབ་ཤིང་དེ་ཚང་མ་གསལ་བོ་གསལ་བ་བྱས་ནི་རེད། དེ་ནས་ཨེ་ཆོ་ངོ་མ་ན་ཡིན་ཚུལ་གདུང་དེ་ཚང་མ་ཨེ་ཆོ་ཤོག་གུ་སྟེང་ནས་བྲིས་ནོ་ཅིག་རེད། དེ་ནས་ད་ཐེངས་ང་ཆོ་ཚང་མ་ཨེ་ཆོ་འདི་ལྟ་བུ་ཆེན་པོ་རིས་ཆེན་པོ་ཨེ་ཆོ་དུང་དར་ཡོད་གི་མོ། ལགས་སོ། ཡོད་གི། དེ་ཆེན་པོ་གསལ་བ། གདུང་དེ་འདི་ཚོ་ནང་ལ། གསལ་བ་ཉོས་ནས། རེད། ཡིད་མཐུན་ཚང་མ་བསྒྱུར་བཅོས་ཡེད་ནས། ངོ་མ་ན་ཡིན་ཚུལ་ང་ཆོ་ཡིད་མཐུན་ཚང་མ་འདྲ་ནི་མ་རེད། ལགས་སོ་གི། དེ་ནས་ང་ཆོ་དཔེ་ཆ་གི་ཆོ་ཆེ་འབྲིང་ཆུང་གསུམ་ཡོད་གི་རེད། དེ་དང་མཐུན་ནས་ཡིན་ནས་ཡིད་མཐུན་རེ་རེ་ཉོས་ནས། ལགས་སོ། དེ་ནས་ཡིད་མཐུན་ཚང་མ་གཅིག་གྱུར་ཡིན་ནས། ལགས་སོ། དེ་ནས་ང་ཆོ་ཡིད་མཐུན་ཆེན་པོ་དམ་ཚུལ་ཆེན་པོ་བཞེངས་ནས་རང་རང་ཆོ་ལས་ནི་ཡིན། དེ་ནས་གདུང་དར་ཚང་མ་ཐོན་ནས་དཀར་ཆག་ཚང་མ་རང་རང་ཆེ་ཆོ་ཨ་ལས་བྲིས་ནོ་རེད། འདི་དེ་སྲོལ་གཅིག་གི་རྒྱུན་འཛིན་ཡིན་ནོ་གི་ཨ་ཆོ་གནའ་དཔེ་གི་སྲུང་སྐྱོང་ཐད་ཀ་ལས་ཀ་ལས་ནོ་ཟིག་ཡིན། ལགས་སོ། ཡོན་ཚད་པོ་ད་ཁྱེད་ཆོ་མཐོང་བཞིན་པ་འདི་མོ་ཟིག་རེད། ལགས་སོ་ལགས་སོ། དེ་ནས་གཉིས་པའོ་ནན་ཚུལ་ང་ཆོ་འདི་ཨ་ཆོ་གནའ་དཔེ་སྐོར་ད་ཕལ་ཆེར་3000ཁ་ལ་ཟིག་ཡོད། སྣ་ཁ། དེ་ཚང་མ་ཨ་ཆོ་གློག་རྡུལ་ཅན་གི་དཀར་ཆག་བསྒྲིགས་ཡོད། རིགས་འདི་ཡིན་ཚུལ་གི་གཙོ་བོ་ཟིག་ཆེ་བོ་ཟིག་བཞག་ཡོད། ལགས་སོ། དེ་ནས་ང་ཆོ་རིགས་དབྱེ་གོ་ཚུལ་ན་མོ་བཀའ་བསྟན་ཁེར་ཟེར། དེ་ནས་གསུང་འབུམ་ཁེར་ཟེར། ཤོག་དྲིལ་ཁེར་ཟེར། དེ་ནས་ཐོར་བུ་སྐོར་ཟེར། ལགས་སོ། དེ་དེའི་ཁྲོད་ནས་ང་ཆོ་ཡང་རིག་གནས་ཆེ་ཆུང་སྐོར་ནས་ཡང་ཨ་ཆོ་རིགས་དབྱེ་དགོས། རིགས་དབྱེ་དགོས་ནི། ཨོ་ལེ། ལགས་སོ། དེ་ནས་དཀར་ཆག་ནང་ནས་ཡིན་ཚུལ་གི་ཡང་ང་ཆོ་གཙོ་བོ་ཟིག་པོ་ཏི་རེ་རེ་གི་ཁ་བྱང་། ལགས་སོ། དེ་ནས་རྩོམ་པ་པོ། པར་མ། དེབ་གྲངས། དེ་ཡོན་ཚད་པོ་ཐམས་ཅད་ནང་ནས་འདུས་ཡོད་ནི་རེད། དེ་ནས་འདི་རྨང་གཞི་བརྟེན་ནས་དེ་ནས་ང་ཆོ་གློག་རྡུལ་ཅན་གི་ཨ་ཆོ་དཀར་ཆག་འདི་སྒྲིག་བཞག་ནས་དེ་ནས་ང་ཆོ་ཡང་རྔ་བ་ཁུལ་བོད་ཡིག་དཔེ་མཛོད་ཁང་གི་ཨ་ཆོ་ཁ་པར་ནང་ནས་སྐད་འཕྲིན་ནང་ནས་མཉེན་ཆས་ཆུང་ཆུང་ཟིག་གསར་བཟོ་ཡོད། འདི་བཟོ་ཡོད་ནི་རེད། བཟོ་ཡོད་ནི་རེད། ཡ་ཁྱོད་དེ་ནས་དྲ་གྲོགས་རྣམ་པ་ལ་ངོ་སྤྲོད་ཅིག་བཟོ་ན། ཨོ་ཡ། རྔ་བ་ཁུལ་རྩོམ་སྒྱུར་ཅུས་གི། རྔ་བ་ཁུལ་བོད་ཡིག་དཔེ་མཛོད་ཁང་། བོད་ཡིག་དཔེ་མཛོད་ཁང་ཟེར་ཡོད་ནི་རེད། ཨོ་སྐད་འཕྲིན་ནང་ནས་འདི་ནས། ཨ་ཡ་འདི་རྒྱ་ཡིག་གི་ཅི་ཟེར་ད། ཨ་བ་ ཀྲོའུ་ཙང་ཝུན་ཐུ་ཧྲུའུ་ཀུན། དེ་ཅི་ཚང་མ་གི་ད་པ་ཕ་ལེ་བཤད་ན། ཨོ་ལེ་འདི་ནས་ལྟ་ཐུབ་གི་རེད་ཡ། ལྟ་ཐུབ་གི་རེད། དེ་ནས་ཡང་བཤད་ཀྱིན་པོ་བཤད་བཏང་ན་དེ་ནས་ང་ཆོ་འདི་ནང་ནས་རྒྱ་བོད་ཤན་སྦྱར་ཁོ་ནས་དེ་ནས་དཔེ་ཆ་འདི་གི་དཀར་ཆག་གི་འདེབས་དུས་ཙམ་ཟིག་གསལ་བོ་ཟིག་ཤེས་ཐུབ་ནི་རེད། དེ་ནས་ཁ་བྱང་དང་ད་ལྟ་ངས་བཤད་རྒྱུ་གི་དཀར་ཆག་ནང་འདི་ནོ་ཅན་པོ་ཅི་ཆ་ཚང་མ་ནང་ནས་ཡོད། དེ་མོ་ཟིག་ཡིན་ད། དེ་ནས་འདི་ཀློག་པ་པོ་སུ་ཡང་རང་ལ་རང་རང་གི་ཁ་པར་འདི་འཇོག་གོ། རེད། ད་བདེ་མོ་ཡོད། ཨོ། དེ་མོ་ཟིག་སུ་ཡང་རང་ལ་འདི་ནང་ཨ་ཆོ་རང་རང་གི་ཁ་པར་འཇོག་གོ་ཡིན་ནི། ཨ་ཆོ་དེ་ན་བ་ཅི་ཅན་པོ་ཡིན། ལགས་སོ་ལགས་སོ། འདི་དེ་གཅིག་ཡིན་ན་ཨ་ནི་གནའ་དཔེ་ཅན་པོ་སྲུང་སྐྱོང་ཡེད་རྒྱུ། རེད་རེད་རེད། ཧ་ལས་པ་ཡག་པོ་རེད། ཨོ་གཉིས་ཡིན་ན་དཔེ་ཆ་ཐུག་མི་དགོས་གི་རེད། དོ་དམ་པ་ལ་སྟབས་བདེ་མོ་ཟིག་རེད། དེ་རེད་དེ་རེད། དེ་ནས་རྒྱུ་དཔེ་ཆ་འདི་སྐོར་གི་མདོར་བསྡུས་ཙམ་ཟིག་རྒྱུས་ལོན་ཡིན་ནི། ལགས་སོ། དེ་ནས་རང་རང་མཁོ་ནོ་ཡིན་ཙི་གི་དེ་ནས་བླངས་ནས་བལྟས་ན་བ་ནོ་དེ་ཅི་མོ། ལགས་སོ་ལགས་སོ། འཕྲིན་ཕྲན་སྤྱི་སྟེགས་ཀྱི་ནང་ནས་ཨ་བ་ཀྲོའུ་ཙང་ཝུན་ཐུ་ཧྲུའུ་ཀུན་ཟེར་གྱི་དེ་ལྟ་ན་དེ་ཁོ་ཚོ་གི་འདི་ག་རེ་ཟེར་གི་རེད། ཨང་གྲངས་འདི་སླེབས་ཡོང་ཞེས་དེ་དེ་ནང་ནས་དཔེ་ཆ་ཚང་མ་དེ། ཨོ་ལེ། དཀར་ཆག་གི་འདི་དུས་ཙམ་ཟིག་ཚང་མ་ཤར་ཐུབ་ནི་རེད། རེད་རེད་རེད་རེད། རྒྱུས་ལོན་ཡིན་ན་བ་ནོ།